རང་མཇལ་ལོ། ཨོ་ཁེ། དེ་ནི་ཁྱེད་ཀྱི་ཁྱིམ་རང་ཨོན་བྱས། དེ་ནི་ད་ང་ཚོ་ཁ་སང་ག་བ་སླེབས་རེད། ང་ཚོ་ཁ་སང་དེ་ལ་སླེབས་རེད། Where we reach yesterday? དེ་ལ་སླེབས་རེད། དེ་ལ་སླེབས་རེད། We done this, huh? I think we stopped near the cheek. Oh, I think we done this because I saw yesterday you guys yellow did, so I think I can reach here. Yeah, we haven't done this. Yeah, we reach here, right? ཡ། ད་ང་ར་འདི་ཀློག་ཡ་ན་ར། འདི་སུས་ཀློག་གོ་ལ་ནི། ཡ། ladies first ན་ར། དང་པོ་ང་ར་འདི་བསྟན་འཛིན་ཆོས་སྐྱིད་ཀློག་ད། བུ་མོ་གཉིས་འདུག Yes, བུ་མོ་གཉིས་ར། He has two girls, right? So ladies first ན་ང་དང་པོ་འདི་ཀློག་ད། བསྟན་འཛིན་ཆོས་སྐྱིད་མཐོང་དོ། བསྟན་འཛིན་ཆོས་སྐྱིད་དགའ་དགའ། ཁྱོད་མིའུཊ་ཅིག་བཞག་མི་འདུག་མིའུཊ། You are muted. མཐོང་མི་འདུག Okay, very good. ཡ། འདི་ཀློག་ད། Which one? First one, fingers ཀློག་ད། མོ། ཚ་ཞབས་ཀྱུ་ཚུ་བ་ཚུ། མ་མོ་ཛ་ཞབས་ཀྱུ་ཛུ། མོ། ཨོ། མཉམ་དུ་ཀློག་ན། ཚུ་མོ། ཚུ། བསྟན་འཛིན་ལྷ་མོ་ལྟ་ལོ། བསྟན་འཛིན་ལྷ་མོ། མོ་ཛ་ཞབས་ཀྱུ་ཛུ་བ་ག་རེ་རེད། བསྟན་འཛིན་ལྷ་མོ་མཉམ་དུ་ཀློག་ན། མོ་ཛ་ཞབས་ཀྱུ་ཛུ་བ་ག་རེ། མཛུབ། མཛུབ་ར། Very good. མོ་ཛ་ཞབས་ཀྱུ་ཛུ་བ་མཛུབ། མ་ན་རོ་མོ། མཛུབ་མོ་ར། རེད། མཛུབ་མོ་ལ་ག་ལ་རེད། བསྟན་འཛིན་ཆོས་སྐྱིད། མཛུབ་མོ་ལ་ག་ལ་ཡོད་དོ། མཛུབ་མོ་ལ་ག་རེ། སུ་ལ་ལ། མཛུབ་མོ་ལ་ག་རེ། Finger. Fingers ར། Fingers ར། དེ་ནི་རེག་ནོ་ག་རེ། མཛུབ་མོ་ལ་ག་རེ། Fingers. Fingers ར། Fingers སྟོན་ད། Fingers, show me you guys fingers. Finger. བསྟན་འཛིན་དབང་ཕྱུག་དང་བསྟན་འཛིན་བདེ་ལེགས། Finger སྟོན་ད། Okay, very good. Okay, བསྟན་འཛིན་Mountain། བསྟན་འཛིན་Mountain ག་ཅིག་ང་འདི་སྟོན་ད། བསྟན་འཛིན་Mountain ག་ཅིག finger གོ། Oh, I think, oh, it's finger, it's your finger. I think it's your feet. Well, yeah, that is true. Yeah. དེ་བློ་བཟང་གྲགས་པ་finger སྟོན་ལ། བློ་བཟང་གྲགས་པ་feet སྟོན་དེ་ཤི་ད། Feet. བློ་བཟང་གྲགས་པ། Is your feet or fingers are same? Okay, very good. Yeah. Fingers ལ་ད། Fingers ལ་ན་མཛུབ་མོ་ལབ་ཀྱི་འདུག་ར། མཛུབ་མོ་ལ། Fingers ལ་ག་ལབ་ཀྱི་འདུག་མཛུ་གུ། མཛུ་གུ་ལབ་ཡོད་ར། ནམ་རྒྱུན་ང་ཚོ་མཛུ་གུ་ལབ་ཡོད་ར། ཡིན་ནའི་reality ང་ཚོ་མཛུབ་མོ་ལབ་པ་ད་ཧ་སོང་། བསྟན་འཛིན་དབང་ཕྱུག་ལགས་སོ། Very good. མཛུབ་མོ་ལབ་ད། མཛུབ་མོ་ལབ་ད་ཁྱེད་ཚོ། མཛུབ་མོ། Very good. མཛུབ་མོ། བསྟན་འཛིན་གངས་རི་ག་ལབ། མཛུབ་མོ། Very good. བློ་བཟང་གྲགས་པ་ག་ལབ། བློ་བཟང་གྲགས་པ་མིའུཊ་བྱས་བཞག་ཤིང་ག་ལབ། བློ་བཟང་གྲགས་པ་མཛུབ། Fingers ལ་ག་ལབ། བློ་བཟང་གྲགས་པ། Mister Bai། Mister Bai ག་འདུག Mister Bai འདི་ག་ལབ་ངའི fingers ལ། མཛུབ་མོ་ལ་ར། Very good. ད་next འགྲོ་ཡ་ན་ར། Next ང་ལ་འདི་ལ་ད་ང་ལ། བསྟན་འཛིན་ལྷ་མོ་ཡིན་ད། བསྟན་འཛིན་ལྷ་མོ་ཡོད། ཡོད། ཡ་ཡ། བསྟན་འཛིན་ལྷ་མོ་ར། བསྟན་འཛིན་ལྷ་མོ་ཁྱོད་རང་ནེམ་ག་ཅིག་ང་ནི་མི་ནིང་ལ། བསྟན་འཛིན་ལྷ་མོ་ལ་ག་ལ་རེད། ལྷ་མོ། ལྷ་མོ་ལ་ག་ལ་རེད། ལྷ་མོ་རེད། ལྷ་མོ་ལ་ག་ལ་རེད། What's the meaning of ལྷ་མོ? Chupapi muñaño. ལྷ་མོ་བ་མི་ནིང་འདི་ལ་ད་ལྷ་མོ་ལ་ནི་ར། ལྷ་མོ་ལ་ནི་ཕེ་རི་ར། ཕེ་རི་ལ་ད། རེད། དེ་ནི་ལྷ་མོ་ཕེ་རི་རེད། བསྟན་འཛིན་ལྷ་མོ་ལ་ནི་ར་ཕེ་རི་ལ་ར་སོང་། དེ་ནས་བསྟན་འཛིན་ར་ཕེ་རི། བསྟན་འཛིན་ཕེ་རི་ལ། ནེག་སི་ཁྱེད་རང་བསྟན་འཛིན་ཕེ་རི་ལ་ཡིན་ད་ང་། བསྟན་འཛིན་གངས་རི་ལ་ར། བསྟན་འཛིན་མའུན་ཊེན་ལ་ཡིན་ད་ང་། བསྟན་འཛིན་ཨི་རེག་ནོར་བུ་ལ། ནོར་བུ་ལ་ག་ལ་ཧ་གོ་ཡོད། བསྟན་འཛིན་ཨི་རེག་ནོར་བུ། You should call me. Diamond? བསྟན་འཛིན། ཌའི་མོན་ཌི་ནོར་བུ། Yes, like diamond, right, right. ནོར་བུ་ར། བསྟན་འཛིན་ཌའི་མོན་ཌི་རེད་ད་ཁྱོད། ནེག་སི་ར། གཞན་པ་བསྟན་འཛིན་དབང་ཕྱུག་མི་ནིང་ཡོད་རེད། དབང་ཕྱུག་ད། དབང་ཕྱུག་མིན་སི་ར་རིཆ་ལབ་ཀྱི། རིཆ་རིཆ་ར། Yeah, I'm rich. བསྟན་འཛིན་བློ་བཟང་མིན་སི་ར། བསྟན་འཛིན་བློ་བཟང་མིན་སི་ར་ཀའིན་ཌི་ལབ་ཀྱི་ཡོད་ད། ཀའིན་ཌི་ཧ་གོ་སོང་། ཀའིན་ཌི་པར་སན། བློ་བཟང་། བློ་བཟང་means kind person ར། ལ་ད། My name's Battery རེད། ག་རེ། ང་ལོ་བེ་ཊི་རི་རེད། སུ། བསྟན་འཛིན་གངས་རི་ཨེ། ཁྱོད་ཅར་ཇི་བྱས་ཡོད་མ་རེད། ཨོ་ཁེ། དེ་ནས་ནེག་སི་སུ་ལ། བློ་བཟང་གྲགས་པ། གྲགས་པ་means གྲགས་པ་means famous person ར། ཕེ་མོ་སི། ཕེ་མོ་སི། བློ་བཟང་གྲགས་པ་ཕེ་མོ་སི་ཡོད་ལ་ད། ནེག་སི་སུ་ལ་ད། བསྟན་འཛིན་བདེ་ལེགས་ར། བདེ་ལེགས་means ར་འདི་ལ་བར་ད། གུཌ་ཊའིམ་ར། ཅི་གོ་རྒན་ལགས། ང་སང་ཤི་གཏོང་གི་འདུག་ཨ་ཡ་སངས་རྒྱས་བི་ལོག་བཏང་ནས་ཤོག་ཨ། ཁྱོད་ད་བསྟན་འཛིན་དབང་ཕྱུག་སངས་རྒྱས་བི་ལོག་བཏང་འགྲོ་ས། ཡ་བསྟན་འཛིན་ཆོས་སྐྱིད། ཆོས་སྐྱིད་ལབ་ནི་ར། Is people who is very འདི་རེད་ད། Believe ར། Too much believe on religion ར། Religious person ལབ་དགོས་ར། ཆོས་སྐྱིད་ལབ་ནི། ཨོ་ད་ཆོས་སྐྱིད་མིན་འདུག་ལིབ། བསྟན་འཛིན་བདེ་ལེགས་ལབ་ན་ཧ་གོ་སོང་། བསྟན་འཛིན་བདེ་ལེགས་ལབ་ན། Every day ར། You are very comfort or you are very happy ར། དེ་ཚོ་ལ་བདེ་ལེགས་ལབ་ཧ་གོ་སོང་། ཡ་ནེག་སི་ད། ནེག་སི་ད། ནེག་སི་ང་བསྟན་འཛིན་ལྷ་མོ་འདི་ཀློག་ད། བསྟན་འཛིན་ཕེ་རི་ཡིན་ན། བསྟན་འཛིན་ཕེ་རི་འདི་ཀློག་ད། མ་ཡི་གུ་མི་ག་མི། ཨོ་དེ་ནས། པ་ས་པ་ཞབས་ཀྱུ་པུ། ག་རེ་རེད། མཉམ་དུ་ཀློག་ན། མིག་པོ། མིག་པོ་ལབ་ན་མིག་ག་ལ་ཡག་པོ་ལབ་ད། པྲོ་ནའུན་སི་ཡག་པོ་ཡིན་ན་བསྟན་འཛིན་ལྷ་མོ། ལའུ་ཌི་ལའུ་ཌི་ལབ་ད། པྲོ་ནའུན་སི་ཤན་ག་རེ་ལབ་ཡིན། པྲོ་ནའུན་སི་ཤན་ང་ལ་སྐད་ཆེ་སྐད་ལ་ལོ་ལའུ་ཌར་ལ། མ་ཡི་གུ་མི་ག་མི། ཨོ། པ་ས་པ་ཞབས་ཀྱུ་པུ། མིག་པོ། དེ་ནི་ལྷ་མོ་ཡི་ག་ལ་ཟེར་ན་ར། མིག་པོ་ལ་ཟེར། མིག་པོ་རེད། དེ་ནི་ལྷ་མོ། ས་པ་ད་པ་ཞབས་ཀྱུ་ག་རེ། དེ་ནི་ལྷ་མོ། པུ། པུ་ལ་ད་པུ། པུ། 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 པོ་མ་རེད་ད། དེ་ནི་ལྷ་མོ་པོ་ལ་ནི་ར། མིག་པོ་ལ་ནི་མི་ཡི་ཧ་གོ་མ་རེད་ད། ཁྱོད་མིག་པོ་ལ་ག་ལེ་ད་ར། མིག་པུ་ལ་ད་མིག་པུ། མིག་པུ། ཨོ་མིག་པུ་ལ་བར་ད། ཨོ་སོ་མིག་པུ་ལ་ཡར་ད། ཨ་དར་སི་ལ་ད་ག་ལ་མིག་པུ་ལ་སོང་། ག་ལ་མིག་པུ་ལ་ཕོ་ལོ་ཅི་ད། ང་ལ་མིག་པུ་ལ་ད། མིག་པུ། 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 Very good, very good. བསྟན་འཛིན་གངས་རི་ལ་ད། བསྟན་འཛིན་བློ་བཟང་གྲགས་པ། བསྟན་འཛིན་གངས་རི་ལ་ད། མིག་པུ་ལ་ད། མིག་པུ། མིག་པུ་ལ་ག་རེ། མིག་པུ་ལ་ག་རེ། མིག་པུ་means Eyebrow. Eye. Eyelashes. Eyebrow. Eyebrow. Show me you guys eyebrow. Eyebrow. བསྟན་འཛིན་བདེ་ལེགས་ལ་ཨའི་བྲོ་མི་འདུག་ར། བསྟན་འཛིན་བདེ་ལེགས། བསྟན་འཛིན་བདེ་ལེགས་ཨའི་བྲོ་མི་འདུག་བློ་བཟང་གྲགས་པ་ཨའི་བྲོ་མི་འདུག་ཨའི་བྲོ་འདུག་བསྟན་འཛིན་ཨི་རེག་ནོར་བུ་ཨའི་བྲོ་འདུག་ར། བསྟན་འཛིན་གངས་རི་ལ་ཨའི་བྲོ་མི་འདུག Because this is my eyebrows. That's why I have a cut. དེ་བློ་བཟང་གྲགས་པ་ར་ཨའི་བྲོ་ལ་ནི་ཧེར་སྟོན་དེ་ཤི་ར། Is your hair is eyebrow? བསྟན་འཛིན་ལྷ་མོ་ལ་ཨའི་བྲོ་མི་འདུག་ཨ། དེ་ནི་བསྟན་འཛིན་ཆོས་སྐྱིད་ག་ག་ཁྱེད་ཚོ་ཨའི་བྲོ་ཡོད་མ་རེད། ཨའི་བྲོ་འདུག་ཨའི་བྲོ་ང་ཚོ་ཆོས་ལ་ཆོས་ཨའི་བྲོ་མི་འདུག་བསྟན་འཛིན་དབང་ཕྱུག་ཨའི་བྲོ་མི་འདུག་ད། བསྟན་འཛིན་དབང་ཕྱུག་དང་བསྟན་འཛིན་གངས་རི་ར་བློ་བཟང་གྲགས་པ་ཨའི་བྲོ་ཁོ་རང་མི་འདུག་ར། Yes, I do. བསྟན་འཛིན་བློ་བཟང་ལ་འདུག་བསྟན་འཛིན་ལྷ་མོ་ལ་མི་འདུག་ བསྟན་འཛིན་ཨི་རེག་ནོར་བུ་ལ་འདུག་ར། བསྟན་འཛིན་ལྷ་མོ་ཨའི་བྲོ་མི་འདུག་ར། No eyebrows to be seen. བསྟན་འཛིན་ལྷ་མོ My only eyebrows is her finger. བསྟན་འཛིན་ལྷ་མོ eyebrow left in room, right? Wanted eyebrows. བསྟན་འཛིན་ལྷ་མོ་ཨའི་བྲོ་རུམ་ནང་ལྷག་ཤག་ལ། Right now. ཡ་ཡ། ཨའི་བྲོ་ལ་ར་ང་ཚོ་མིག་སྤུ་ལབ་ཀྱི་ཡོད་ད། ཧ་གོ་སོང་། མིག་ཨའི་བྲོ་ལ་ར། དེ་ནི་ང་ཚོ་Tibetan language ལ་མིག་སྤུ། ཧ་གོ་སོང་། མིག་ལ་ག་ལ་རེད། Eye. Eye. མིག་ལ་ནི་ཨའི་ར། Very good. སྤུ་ལ་ནི་བྲོ་ར། ཨའི་བྲོ་ར། ཨའི་བྲོ་དེ་ཚོ་ལ་མིག་སྤུ་ལབ་ཀྱི་ཡོད་ར། ཧ་གོ་སོང་། དེ་སི་ཡེར། མིག means དེ་ར། སྤུ means here. ཨའི་བྲོ་ལབ་ཀྱི་ཡོད་ར། ཧ་གོ་སོང་། ཊོ་ཊལ་ཨའི་བྲོ་ཆགས་སོང་། ཧ་གོ་སོང་། Very good. Next ང་ལ་དེ་ཡིན་ད། Next སུ་ཀློག་ཡིན་ལབ་ན་ང་ལ་བསྟན་འཛིན་འདི་ཀློག་ད། བསྟན་འཛིན་བདེ་ལེགས་ཀློག་ད། སེན་མོ། སེན་མོ་ལ་ག་ལ་རེད། Nails. Nails. Nails རེད། སེན་མོ་ལ་nails རེད། སེན་མོ་ལ་ན་ག་རེ། Nails. Nails ར། Nails, nails སྟོན་ད། ཁྱོད་ཚོ་nails, nails སྟོན་ད། Nails སྟོན་ན་ཡག་པོ་སྟོན། Nails སྟོན་ཨ། སེན་མོ་ལ་ར། སེན་མོ་ལ་ནི་nails ལབ་ཀྱི་ཡོད་ར། བསྟན་འཛིན་གང་རེད། Nails ཡོད་མ་རེད། བསྟན་འཛིན་མོང་ My nails are my nails. གོ་བསྟན་འཛིན་གང་རེད། Nails གོ Nails. Some people say it's long. Very good. My nails are so big that I could cover the screen. Okay, okay. ཁྱེད་ཚོ་དེ་nails མཐོང་སོང་ར། ང་ལ་དེ་འདི་ག་nails མཐོང་མ་སོང་ང་དེ། Mister Bai, Mister Bai ག་ཅི་nails གོ། Who's Mister Bai? བློ་བཟང་གྲགས་པ། Oh, བློ་བཟང་གྲགས་པ། བློ་བཟང་གྲགས་པ། ཡ་ཡ། ཁྱེད་nails ལ་ར། སེན་མོ་ལབ་ཀྱི་འདུག་ར། སེན་མོ་ལ་nails ལ་ང་ཚོ་Tibetan language ལ་ག་རེ་ལབ་ཀྱི་འདུག་སེན་མོ། སེན་མོ་ར་ར། Very good. ད་next འགྲོ་ཡིན་ད་ར། Next time, next ག་རེ་འདུག next ད་སེན་མོ་ཆགས་སོང་། ད་next ད་boys དེ་ཚོ་གི་picture དེ་སླེབས་དེ་དོ། དེ་ད་བསྟན་འཛིན་ཨེ་རེག་ནོར་བུ་དང་ཁྱེད་ཚང་མ་ཅི། དེ་ང་ལ་དེ་ཀློག་ད། བསྟན་འཛིན་བློ་བཟང་ཀློག་ད། བསྟན་འཛིན་བློ་བཟང་། Elbow. བསྟན་འཛིན་བློ་བཟང་། ག་ར་བཏགས་གྲ་ཞབས་ཀྱུ་གྲུ། Oh, very good. ག་ར་བཏགས་གྲ་ཞབས་ཀྱུ་གྲུ། Mister Famous. མ་ན་རོ་མོ། གྲུ་མཉམ་དུ་ཀློག་ན། མོ། Very good. བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་ད། གྲུ་མོ་ལ་ག་རེ་བསྟན་འཛིན་བློ་བཟང་། Elbow. Elbow ར། Elbow སྟོན་ད། ཁྱོད་ཚོ་elbow སྟོན་ཡ་རེད་ད། Elbow སྟོན་ད་ང་ལ། Show me you guys elbow. ག་elbow ག See my elbow ར། ཁྱོད་ཚོ་elbow དེ་ཡང་black color རེད་དོ། See my elbow, white color. ང་elbow དཀར་པོ་རེད། No wonder why you had to took a shower. དེ་ནི་འདི་ར་ལ་elbow མི་འདུག Okay ར། Very good. བསྟན་འཛིན་ཨི་རེག་ནོར་བུ་ར་elbow དགོས་ད་ར། བསྟན་འཛིན་ཨི་རེག་ནོར་བུ་martial art རྩེ་དེ་elbow མེད་ན་མྱང་ར། Yeah. Martial art ལ་ར་elbow ག་བ་ག་use ཡོད་ལ་ར། བསྟན་འཛིན་ཨི་རེག་ནོར་བུ། མགོ་ལ། Martial art ལ་elbow ག་བ་use ཡོད་རེད། མགོ་ལ་ and These are my elbows. Body. One, Yeah, yeah. two, དེ་three. Protect བྱེད་ལ་use ཡོད་ར། Elbow protect བྱེད་ལ་use བྱེད་རེད། མགོ་ལ་ཤེས་use བྱེད་ར། Very good. Elbow ར། Elbow ལ་ནི་ང་ཚོ་བོད་སྐད་ལ་ག་རེ་ལབ་ཀྱི་འདུག་གྲུ་མོ། གྲུ་མོ། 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 Very good. གྲུ་མོ་རེད་ད་སོང་། ག་ར་བཏགས་གྲ་ཞབས་ཀྱུ་གྲུ། མོ། གྲུ་མོ་རེད་ད་སོང་། Very good. Next ང་ལ་བསྟན་འཛིན་ཨི་རེག་ནོར་བུ་ཀློག་ད། ག་ར་བཏགས་གྲ། བསྟན་འཛིན་ཌའི་མོན་ཀློག་ད། བསྟན་འཛིན་ཌའི་མོན། Okay. ག་ར་བཏགས་གྲ་ན་རོ་གྲོ་ད་གྲོ་པ། ཨོ། མཉམ་དུ་ཀློག་ན། གྲོད་པ། གྲོད་པ་ར། གྲོད་པ་ལ་ག་རེ་ལབ་རེད། Stomach. Stomach ཡོད་ཆུན་པོ། Stomach, stomach ཆེན་མོ་ལ་ར་ལ་ར། Boys ནི་ང་stomach སྟོན་ན་ར། Just stand up, okay? No need to show. Just stand up. ཡར་ལངས་ཡར་ལངས་ད་ཧ་གོ་རེད། ང་ལ་ཁྱེད་ཚོ་བ་ཅིག་family དེ་བསྟན་འཛིན་བདེ་ལེགས་ཀ་ཅིག་family pack རེད། བསྟན་འཛིན་བདེ་ལེགས་ཀ་ཅིག་family pack རེད་ར། བསྟན་འཛིན་ཨི་རེག་ནོར་བུ་སྟོན་ད། བསྟན་འཛིན་ཡིད་བཞིན་ནོར་བུ་ལ་སི་ཊོ་མག་མི་འདུག་ཨ་དེ་ནི། ཨོ་ཁེ། ཝེ་རི་གུཌ་ར། བསྟན་འཛིན་བདེ་ལེགས་གོ། བསྟན་འཛིན་བློ་བཟང་ང་ཅིག་གོ། ཨོ་སི། བསྟན་འཛིན་དབང་ཕྱུག་སི། བསྟན་འཛིན་དབང་ཕྱུག he today he take his father stomach. Father stomach. བསྟན་འཛིན་དབང་ཕྱུག་གི་ཕ་དར་གི་སི་ཊོ་མག་ཁྱེར་ལེ་ཡིན་པས། བསྟན་འཛིན་སི་ཊོ་མག་ག་ཅི་ར། དེ་ཕེ་མི་ལི་པེག་རེད། ཕེ་མི་ལི་པེག་བློ་བཟང་གྲགས་པ་ག་བ། བློ་བཟང་གྲགས་པ་ཅིག་པེག་ག་བ། ཨོ་ཁེ། ཝེ་རི་གུཌ་ར། ཁྱོད་ཚོ་སིགས་པེག་མི་འདུག་ང་ལ་སིགས་པེག་ཡོད་རེད་ད། ཡིན་གྱི་རེད། ཁྱོད་ཚོ་ཕེ་མི་ལི་པེག་རེད་ད། ཁྱོད་ཚོ་ཕེ་མི་ལི་པེག་བསྟན་འཛིན་དབང་ཕྱུག་ཕེ་མི་ལི་པེག་ཁྱེར་ལེ་ད། ད་འདི་སུ་རེད། འདི་སུ་འགྲོ་འདུག་འདི་པིག་ཅར་ལྟ་ད། ལྷ་མོ་འགྲོ་ད། ལྷ་མོ། བསྟན་འཛིན་ལྷ་མོ་འགྲོ་འདུག་འདི། Yeah. It looks like a fade, a fade. Who's that kid? ཨ་སུ་རེད། འདི་སུ་རེད། སུ་འགྲོ་འདུག་འདི། I think it's like ཨ་ཁ། Chill! ཨ་ཁ་རེད། The boys in the road. Boys in the road འདི་ར། Actually, he's handsome, right? ཨ་ཁ་རེད། Yeah, I know, right? Yes, he is. Yeah, for sure. Yeah, for sure. Yeah, he's very handsome. It's so handsome. But you said you knew. See, Tenzin Wangchuk is calling to his mom. See, phone here. What? རེད། བསྟན་འཛིན་དབང་ཕྱུག་ཀོལ་བྱེད་དུས་ད་ཨ་མ་ལ་ཀོལ་བྱེད་དུས་ད་ཅེར་གང་བསྡད་དུས་ད་བསྟན་འཛིན་དབང་ཕྱུག་ལྟ་ད་དེ། ཨོ་ཁེ། ཡ་ཡ། ཝེ་རི་གུཌ། ད་ང་ཚོ་ནེག་སི་ཊི་ཊོན་ད་ར། གྲོད་པ་མིན་སི་ཊོ་མག་ལབ་ཀྱི་ཡོད་ད་སོང་། ཝེ་རི་གུཌ། ད་ནེག་སི་ཊི་འདི་ཡིན་ད་ར། ང་ལ་འདི་ཀློག་ད། བསྟན་འཛིན་གངས་རི། བསྟན་འཛིན་གངས་རི་འདི་ཀློག་ད། ག་རེ། The thing's འདི་ཀློག་འདི་ཀློག་ད། Frozen. Wait, wait a minute. Okay. Oh. ཁྱོད་ཚང་མ་ལ་ཕྲོ་ཛིན་བྱེད་དེ། It's frozen. ཨོ། ཕྲོ་ཛིན་བྱེད་དོ། ཨ་རེ། ཕྲོ་ཛིན། སྐམ་ཅིག་གོ། It shows a man with muscles. ཁོ་མ་སལ་ཆེན་པོ་འདུག་མ་སལ། འདི་ལ་སི། ཁྱེད་ཚོ་འདི་ཀློག་དང་། འདི་ཀློག་དང་། འདི་ཀློག་དང་། བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་ཨི་རེག་ནོར་བུ་ལ། བསྟན་འཛིན་གངས་རི་མཐོང་དེ། བསྟན་འཛིན་མའུན་ཊེན། ཀློག་ར་ཀ་བཏགས་རྐ། I mean, ར་ཁ་བཏགས་ཁ། Wait. ར་ཀ་བཏགས་རྐ། ཡ་བཏགས་རྱ། དེ་ནི་ལ་སི་ཊི་ག་རེ། ཀ། ར་ཀ་བཏགས་རྐ། ཡ་བཏགས་རྱ། བའོ། བ་ར་བ། དེ་བསྟན་འཛིན་ཨི་རེག་ནོར་བུ་དེ་ལ། དེ་བསྟན་འཛིན་གངས་རི་དེ་ལ་ཀོན་ཕིའུ་སི་ཆགས་སོང་། དེ་ར། དེ་བ་དེ་ར། If this བ is in the front of དེ་ལ་ཡོད་ན་ར། དེ་ག་དེ་ཕརསི་ཊི་ལ་ཡོད་ན་བོ་ལ་ཀློག་ད་སོང་། If it's last ར, the back side of any letter you should read like བ, okay? ར་ག་བཏགས་རྒ། ཡ་བཏགས་རྱ། བ། རྒྱབ་ར། རྒྱབ་ལ་ང་ལ་རེད། What means རྒྱབ? Back ར། Show me back, boys. Boys back སྟོན་ན་ང་ལ། Boys ག་ཚོད་back སྟོན་ན། བེག་ཁྱོད་ཚང་མ་བེག་སྟོན་ཡ་ལོ། བེག་སྟོན་ཡ། བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་དབང་ཕྱུག Family pack བེག་སྟོན་ན་ང་ལ། Is my back too big? བེག་སྟོན་ཡ། བེག་སྟོན་ཡ། ཡ་བེག་སྟོན་ད། Oh, you guys, when I'm seeing to you guys from backside, you guys looking like grandfather, huh? Everyone like Oh this. My God. Everyone is like this. Why? See, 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 boys. Everyone is like grandfather. The only one with the back is us. Don't forget about Okay. ཁྱེད་ཚོ་ཡར་ལངས། བསྟན་འཛིན་ཨི་རེག་ནོར་བུ is too little, huh? I see. བསྟན་འཛིན་རིག་གནས་ཡར་ལངས་ད། ང་background change བྱས་ན། background change བྱེད། 1 minute, 1 minute background change བྱེད་ད། 1 minute background normal བཞག་ད་ར། དེ་ནས་ཁྱོད་རང་body སྟོན་ད། བསྟན་འཛིན་རིག་གནས་ག་ནས་ཡིན་ད། ང་halfway ཁྱེར་ཏེ་ང་གཞན་པ་ཅིག་ཁྱེར་ནས་ཡིན། ཨ་ལེ་ཡ་འགྲིག་ད། ཁྱོད་རྒྱབ་ལན་ག་ལ། རྒྱབ་ལན་ག་རེ། རྒྱབ་ལབ་ན། Back. Back ར། Very good. Back ལ་རྒྱབ་ལབ་པ། ད་ལྟ་back གི་opposite ག་རེ། Opposite ལ་ང་ཚོ་Tibetan language ལ་ག་རེ་ལབ་ཡོད་ལབ་ན། ལྡོག་ཕྱོགས་ལབ་ཡོད་ར། ལྡོག་ཕྱོགས་ལབ་ན་བསྟན་འཛིན་དབང་ཆེན་ནོར་བུ་ལབ་ད། ལྡོག་ཕྱོགས། ལྡོག་ཕྱོགས་ལབ་ར། Very good. བསྟན་འཛིན་རིག་ནོར་བུ་ཡར་སྟོན། Background change བྱེད་སྟོན་ན། བསྟན་འཛིན་རིག་ནོར་བུ་ར། Martial art ཁོ་དེ་ར་student ར། ང་ལྟ་ཡིན་ན་ཁོ་body ག་ནས་སུ་ལྟ་ཡིན་ད། I want to be ninja. I want to be ninja. དེ་ང་ཨོ་ཁེ་ང་ Chop chop Chinatown. Oh. I want to be ninja. Okay, yeah, yeah, very good. Yeah, yeah, then no, thank you. He wants to be ninja. Ninja, right? He wants to be ninja. Ninja, ninja number 0. Right, then no. Yeah. Yes. Okay. I want to be ninja. Okay, དེ་མདུན་ག་ཅི་ལྡོག་ཕྱོགས་ག་རེ་ཤག་རྒྱབ་ག་ཅི་ལྡོག་ཕྱོགས་ག་རེ་ཤག Chest. Chest རེད་ལ། སུ་རེད། Chest ལབ་མཁན་སུ་རེད། ང་། དེ་ནི་རིག་ནོར་བུ་chest རེད་ལ་ཟེར་ར། དེ་ནས་others. What is the opposite of back side? ལྡོག་ཕྱོགས། Front side. ལྡོག་ཕྱོགས་ག་རེ། ལྡོག་ཕྱོགས་ག་རེ། རྒྱབ་back ག་ཅི་ལྡོག་ཕྱོགས་ག་རེ། སྤུ་གཅིག་མཐོང་གི་འདུག Front. Back ག་ད་back ག་ཅི་ལྡོག་ཕྱོགས་ཧ་གོ་མི་འདུག་ཁྱེད་ཚོ་དེ། Back ལ་འདི་ར། དེ་opposite ག་རེ། A chest. That's what. Or Front side མ་རེད། Front side. Front side ར། Chest མ་རེད་ད། Front side ར། Front side དེ་back side ག་ཅི་opposite རེད་ད། ད་ང་ཚོ་ལྟ་ཡིན་ད་ར། Picture ལ་ལྟ་ཡིན་ད། ད་ཁྱོད་ཚོ་ངའི་picture ད། My real picture see, okay. ངའི་real picture སྟོན་རེད་ད། རྒན་ལགས། ལ་ད། སྤུ་གུ་ཞིག་ག་རེ། རྒན་ལགས། ལ་ད། རྒན་ལགས་ཀྱི་side ལ་སྤུ་གུ་གཅིག་འདུག་སུ། ཨ་ལེ་དེ་ངའི་སྤུ་གུ་རེད། ངའི་སྤུ་གུ། ཨང་སྤུ་གུ་ཡོང་ཡོད་བྱེད་ཡ་ཡོད་མ་ཡིན་ལ། Just kidding. Yeah, they are student here. Here, there are 20 kids like here in my home. Here are 20 kids. They mostly they are 5 years, 4 years, 6 years like this. Oh, okay. ཁོ་ཚོ་ཚང་མ་ར། བཙོག་པ་ཚང་མ་ར། བཙོག་པ་ཚང་མ་ཧ་པིན་ནང་བཏང་གི་ད་ཁོ་ཚོ། They only piss on bed ར། ཁོ་ཚོ་piss བྱས་ཚང་མ་ར། ཚང་མ་ཁོ་ཚོ་ཧ་པིན་ནང་ལ་རེད་ཁོ་ཚོ། རྒན་ལགས་ཧོ་ཀེ་ཇོ་ལོ་གོང་ན་དེ་ངའི་ཨ་ཅག་རེད། ང་སྤུ་གུ་གཅིག་ཧ་གོ་ཡོད་རེད། ང་སྤུ་གུ་གཅིག་ཧ་གོ་ཡོད་རེད། ཧ་གོ་ར། དེ་ནི་བློ་བཟང་ཡང་སྤུ་གུ་གཅིག་ཧ་གོ་ར། He is 4 years old. ལོ་4་རེད། མོང་དེ་ཚོ་ལ་ར་སྤུ་གུ་ཡོད་མ་རེད་ད། ང་ཚོ་མོང་ར་མོང་ལ་སྤུ་གུ་ཡོད་མ་རེད། They are student here. We are teaching to them like you, I am teaching to you guys. རྒན་ལགས། ལ་ད། ང་སྤུ་གུ་གཅིག་ཧ་གོ་ཡོད་རེད། རེད་རེད། བསྟན་འཛིན་བློ་བཟང་སྤུ་གུ་གཅིག་ར། ཁ་སང་བསྟན་འཛིན་བློ་བཟང་སྤུ་གུ་གཅིག་ཧ་གོ། མིང་ག་རེ་སྤུ་གུ་ཧ་གོ་ཡོད་ཁྱེད། ཧ་གོ་ཡི་མི་འདུག་ང་སྤུ་གུ་གཅིག་ཧ་གོ་ཡི་འདུག་ད། ང་ར་ར། ཁོ་མིང་ཧ་གོ་མི་འདུག་རེད་རེད། བསྟན་འཛིན་བློ་བཟང་གི་སྤུ་གུ་གཅིག་ཧ་གོ་རེད། ད་སྤུ་གུ་དེ་ར་he already slept ར། ཁོ་ཉལ་སོང་། ཁོ་ར་he slept ར། They sleeps around 9. ཉལ་ཚར་ར་ཁོ་ཚོ། ཧ་སོང་། མོང་དེ་ཚོ་ར། རེད། They are very little, right? So actually monks should keep till 12 o'clock, okay, at night. We are sleeping 12 at night and wake up around 4 or 5 morning. What? Yes. Sleeping only That's early. Sleeping only 2-3 hours. རྒན་ལགས། ལ་ད། ཚོ་དགོང་དག་ལ་ག་རེ་བྱེད་ཀྱི་རེད། ང་ཚོ་སྦྱང་བར། We are studies. See here. See here. Okay, see here. ད་འདི་ད། Oh, monks study too? Yes, see. Yeah. Phungsa Dalai Lama. You guys want to see my book, my new book? Yes, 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 yes. Yeah. See Yes. here. My independence. See here, okay, see here, my picture, picture 10, see here. I'm here now. Sheesh. I have no laptop, no, or no video games, nothing. I have only books. See. Oh my God. Life with, if you spend your life with books, you are very happy. You will be very happy. Stuff over there. Yeah, over there. Yeah, very good ར། ད་ཁྱོད་ཚོ་འདི་བྱེད་ར། དེ་ནས་ང་དེའི་ནང་དུ་དེ། དེ་ནས་ཨི་རེག་ནོར་བུ་གཅིག་ལབ་སོང་ན་འགལ་ལས། ང་དྲན་པ་བརྗེད། I forgot. What དེ་ནས་ཨི་རེག་ནོར་བུ told? ག་ས། དེ་ནས་ཨི་རེག་ནོར་བུ་གཅིག་ལབ་སོང་ད་ནི། Recently you told me one thing. What? I forgot that. I don't know. You also forgot. Okay, yeah, yeah. ད་ཁྱེད་ཚོ་ར་ངའི་real picture ད་ངའི་real picture. See here. རེད་ངའི it's like me, huh? Yeah. Just kidding, just kidding. Yeah, ང་ར་འདི་ར། Not Asian. Nice job. I can see a difference. Nice. Looking like you. ཡ་འདི་ང་ལ་ར་བསྟན་འཛིན་དབང་ཕྱུག་ཀློག་ད། Oh, okay. མའོ་ད་ཞབས་ཀྱུ་དུ་ན་དོན། དོན་ལབ་ན། Six pack? Edited. Six pack. Muscle. བསྟན་འཛིན་དབང་ཕྱུག six pack རེད། ང་I want a ninja. Front line ག་ལ་ལ་ན་front line འདི་རེད་ད། ང་ཚོ་འདི་མདུན་ལ་ནི་front side ལ་མདུན་ལ་གྱུར་ད། Also front side. ཧ་སོང་། Very good. Front side ལ་མདུན་ལ་རེད་ད་ར། Boys དེ་ཚོ་ར། Boys དེ་ཚོ་reality ལ་ག་ནས་སུ་ད། Boys དེ་ཚོ་picture ནང་ལ་ར། See, boys in picture they are like this. In reality, see here. But me just Right? Yeah. Me too, like lazy. ག་རེ། Okay, very good. Next one ར། ད་འདི། ཡ་ཡ། འདི་ངོ་ཤེས་ཀྱི་ཡོད་ཀྱི་འདུག་འདི་ངོ་ཤེས་ཀྱི་ཡོད། Mr. Bean. སུ་རེད་འདི། Mr. Bean, if he was homeless and he lived in the 19 or སུ་རེད་འདི། སུ་རེད་འདི། ཅ་ལི་ཅེ་པི་ལིན་ཧ་གོ་ཡོད་ཤེས་དགོས་རེད། Mr. Bean. Anyone knows Charlie Chaplin? Charlie Chaplin ངོ་ཤེས་དགོས་རེད་ཁྱེད་ཚོ། I thought he was Pug Master. ངོ་ཤེས་དགོས་ར། Very good. Mr. Bean? Pug Master. Dad. Yes. Mr. Bean is our classmate, no? Mr. Bean is our classmate. Ooh. Can my name be Mr. Bean? Yeah, Mr. Bean, བསྟན་འཛིན་བློ་བཟང་, Mr. Bean, right? So our classmate, བསྟན་འཛིན་བློ་བཟང་, our classmate. Yep. See, Charlie Chaplin is here, Tenzin Mountain. Charlie Chaplin. Tenzin Mountain, Charlie Chaplin My jaws. བསྟན་འཛིན་བློ་བཟང་གྲགས་པ་ཡ་ཅར་ལི་ཅེ་པི་ལིན་འགྲོ་འདུག་ད། ཡ་ཡ་ད་next one ད་ར་ང་ཚོ་དེ་བྱས་ད་ང་ཁྱོད་ཚོ་ལ་doubt གཅིག་ཡོད་རེད། ད་ང་ཁྱོད་ཚོ་doubt གཅིག་ཁྱོད་ཚོ་ལ་སྐད་ཆ་དྲིས་ད་ར། ད་ལྟ་ལོ། ཨོ། ཁྱོད་ཚོ་ར། རྒན་ལགས། རྒན་ལགས། ལ་ད། ལ་ད། ཧི་གི་སི། ཧི་གི་སི་ཅན་ག་ཤུ་ད་ག་རེ་རེད། ངའི་ཡ་ཅི་ག་རེ། ཧི་གི་སི་ཅན་ག་ཤུ་ག་རེ་རེད། ངའི་ཁྱི་རེད་ཁྱི། ཨ་ལེ། ང་སེམས་ཅན་ཚང་མ་དགའ་གི་ཡོད་ང་། ཨོ། སེམས་ཅན་ཚང་མ་ར། སེམས་ཅན་ཚང་མ་དགའ་གི་ཡོད་ར། ང་ཁྱི་དགའ་གི་ཡོད་ར། དེ་ནས་snake ར། Snake དགའ་གི་ཡོད་ར། Snake། Snake དགའ་གི་མེད་ང་། དགའ་གི་ཡོད། Oh, I love snakes. ཞི་མི་དགའ་གི་ཡོད། Very good. Snake དགའ་གི་ཡོད་ར། དེ་ནས་རེ་བིཊ་དང་ཌི་ཡར་དང་ཨེ་ལི་ཕེན་ཊི་ཊའི་གར་ལ་ཡོན། I like the glub, glub, glub. ཨོ། བློ་བཟང་གྲགས་པ་ག་རེ། Blob. བློ་བཟང་གྲགས་པ་ཊའི་གར་ཊའི་གར་ཡིན་ལ་ཟེར། བློ་བཟང་གྲགས་པ་is like tiger. See. Glub, glub. Snake ར། Glub, glub, glub. Snake is my pet ར། Snake my pet རེད་ད། ངས། I am the glub, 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 the shabba dabba dabba dabba. ད་next one ད། Glub, glub, glub. I am the useful and tonight. Shabba dabba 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 dabba. Shabba, okay. ད་ལོ་དེ་ད་ལོ། ཁྱེད་ཚོ་ར་དེ་གོ་གོ་མོ་གོ་ལ་དེ་ཏེས་ཀོན་ཕིའུ་སི་བྱེད་ཀྱི་འདུག་དེ་ང་པྲོ་ནའུན་སི་ཨེ་ཤན་ཏེས་ལབ་ཡིན་ད་ར། ག་དེ་ར་ག་དེ་ན། Whenever you see ག་first ར། Everyone keep silence, okay? ཡག་པོ་ལྟ་ལོ། བསྟན་འཛིན་སྒང་ར་ཡག་པོ་ལྟ། ཚང་མ་ཡག་པོ་ལྟ། ཧོ་སེན། Very good. ཡག་པོ་ལྟ། བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ག་ལེབ་བྱེད་ས་རེད། ཨ་ལེ། ཡ་ཡ་ད་འགྲིག་ར། ཨོ་ཁེ། དེ་ནི་ད་ལྟ་ལོ། དེ་ག་དེ་ར། Whenever you see ག first ར། ག་དེ་ཁྱོད་རང་ག་བ་ཕར་སི་ཊི་ཙམ་མཐོང་ན་ར། ག་ནས་ཀློག་འདུག་དེ་ལྟ་ད། ཅི་པྲོ་ནའུན་སི་བྱེད་ད། གོ། གོ་ར། Whenever you see ག་ར་གོ་ལ་པྲོ་ནའུན་སི་བྱེད་རེད་ད། འོ་སོང་གོ། ཊི་བེ་ཊན་ལ་གོ་ར། དེ་ཨིང་ལིཤ་ལ་གོ་ལ་དོ། འོ་སོང་། དེ་ནས་ད་དང་པོ་མཐོང་ར། Whenever you see first letter is ད། ག་ནས་པྲོ་ནའུན་སི་བྱེད་དགོས་འདུག་དོ། དོ་ར། Very good. དོ་ར། དེ་ནས་བ། བ། བོ། བོ་ར། Very good. མོ། མོ། མ། མ། མོ། མོ། Very good. མོ། ཨོ་རེད་ད། ཨོ་རེད་ད། ད་གོ་དོ་བོ་མོ་བོ། གོ་དོ་བོ་མོ་བོ་རེད་ད་ར། Very good. གོ་དོ་བོ་མོ་བོ། བསྟན་འཛིན་བློ་བཟང་ད་ངས་ཨེག་སི་ཊ་ར་ཀི་ལ་སི་ལེན་གྱི་ཡོད་ར། བསྟན་འཛིན་བློ་བཟང་། བསྟན་འཛིན་བློ་བཟང་ང་གཉིས་ཨེག་སི་ཊ་ར་ཀི་ལ་སི་ལ་གོ་དོ་མོ་བོ་ལ་སྦྱངས་ར། བསྟན་འཛིན་བློ་བཟང་ཨ་མ་ཡིས་ང་ལབ་ས་ར། བསྟན་འཛིན་བློ་བཟང་དགོང་དག་ཉལ་གི་ར། ཁོ་རྨི་ལམ་ནང་ལ་ར། ཌི་རིམ་ནང་ལ་ར། བསྟན་འཛིན་བློ་བཟང་གིས་གོ་དོ་མོ་བོ་ལབ་ཀྱི་འདུག་ལབ་སོང་། བསྟན་འཛིན་བློ་བཟང་རེད། གོ་དོ་བོ་མོ། No. བསྟན་འཛིན་བློ་བཟང་ཌི་རིམ་ནང་ལ་ར། གོ་དོ་མོ་བོ་བོ། གོ་དོ་མོ་ག་དུས་ནས་སྐད་རྒྱག་བསྡད་ཀྱི་འདུག་ལབ་ས། No. I say 100%, 100%. And then teacher's like, charge it, charge it. ཡ་ཡ་ད་འདི་ཡིན་ན་ར། Very good. Just kidding. ད་ནེག་སི་ཊི་ར་དེ་ལྟ་ལོ། ཁྱོད་འདི་སེ་པ་རེ་ཊི་བྱེད་ཤེས་ཀྱི་ཡོད། འདི་སེ་པ་རེ་ཊི་བྱེད་ཤེས་ཀྱི་ཡོད། སྔོན་འཇུག་དབྱངས། རྗེས་འཇུག་མིང་གཞི། ཡང་འཇུག་དངོས་གཞི་ཧ་གོ་ཡོད། ཧ་གོ་ཡོད། ར་ར་འདི་ལྟ། འདི་ཕར་སི་ཊི་ལེ་ཊར་འདི་ར་ང་ཚོ་སྔོན་འཇུག་ལྔ་ཡོད་ར། པི་རི་ཕིག་སི་དེ་ག་ད་གོ་དོ་བོ་མོ་བོ་ཡོད་ར། དེའི་ནང་ནས་ར་དེ་འ་རེད་དོ། དེ་འ་དེ་འོ་ལ་ཀློག་ར། འོ་ means, it means སྔོན་འཇུག་རེད་དོ། ར། དེ་ནས་དེ་གི་གུ་གི་གུ་དེ་དབྱངས་ར། དབྱངས་བཞི་ནང་ནས་གཅིག་རེད་དོ་ར། གི་གུ་གི་གུ་ is one letters among དབྱངས་ར། ཡ་ four vowels ནང་གཅིག་རེད་དོ། དེ་ནས་ཇ་དེ་ར། དེ་ཇ་དེ་མིང་གཞི་ར། མིང་གཞི་ is base letter རེད་དོ། དེ་ནས་ག་རྗེས་འཇུག་རེད་ར། དེ་ནས་ས་དེ་ཡང་འཇུག་རེད། ཧ་གོ་སོང་། ས་ཡང་འཇུག་རེད་ད། ད་ཁྱེད་ཚོ་ར། ངས་ཁྱེད་ཚོ་ར་ཧོམ་ཝོག་དེ་ལབ་ཡིན་ད་ར། ཧོམ་ཝོག་ཡག་པོ་ཉན་ཡ་ལོ། ཧོམ་ཝོག་ལབ་ཡིན་ད་ར། ཧོམ་ཝོག་ནེག་སི་ཊི་ཧོམ་ཝོག་ག་རེ་ལབ་ན་ར། ནེག་སི་ཊི་ཧོམ་ཝོག་དེ་རེད་ད། ཁྱེད་ཚོ་ལྟ་ལོ། We already learned about colors, right? ང་ཚོ་ཀ་ལར་སྐོར་སྦྱངས་ཡོད་མ་རེད། སྦྱངས་ཡོད། ཀ་ལར་སྦྱངས་ཡོད་རེད། ཀ་ལར་སྐོར་ལྟ་ཡ་ན་ད། ཀ་ལར་སྐོར་ལ། It's not, no, no. དེ་ཧོམ་ཝོག་རེད་དོ། པི་རི་ཛེན་ཊེ་ཤན་ཝན་བྱས། འདི་ག་རེད། སེ་སི་ར་ཁྱོད་ཚོ་ཀ་ལར་དེ་དེ་རུ་བྲིས་རེད་ད། ཡིན་ད་ལོ། ཧོམ་ཝོག་ག་ནས་རའིཊ་བྱེད་དགོས་འདུག་ཁྱོད་ཚོ་ལ་སྟོན་ད་ར། བྱས། དེ་ལྟ་ལོ། See here. ཁྱོད་རང་དེ་ colors, you know the name of colors, right? སྔོན་པོ་ལྗང་ཁུ་དམར་པོ་ཧ་གོ་ར། ཧ་གོ་ཡོད། ཧ་གོ་ར། ད་ཁྱོད་རང་ར་ཧ་གོ་ན་ག་རེ་བྱེད་དགོས་ལབ་ན། དེ་ལ་ཁྱོད་རང་དམར་པོ་ལ་འགྲིག་གི་ར། One side of your notebook, you should write དམར་པོ་ཧ་གོ་སོང་། Then other side you can make like this one shape, okay? Whatever you want, okay, shape like this. And in this shape you can color red color, okay? Then others also same, green ར། སྔོན་པོ། ལྗང་གུ། Pink color like this. Other same, okay? From this side you should write on Tibetan language, okay? Then other side you should color it, okay? Okay. Clear ཆགས་སོང་། Yes. Write neatly, okay? Write clean, neatly and beautiful, okay? How much you can make design, you can make it, okay? རྒན་ལགས། ལ་ད། ཆི་ཧེག་སི་གོན་བཟོ་དགོས། ཤེབ་ཧེག་སི་གོན་བཟོ་ཟེར་བ་མ་རེད། As your wish. As design you can make as your wish, okay? Very good. The next question, next དེ་ག་རེ་ལབ་ན། Next homework ག་རེ་ལབ་ན་ར། དེ་དེ་རེད་ད་དེ། I will send you in your WhatsApp, okay? WhatsApp དང་Microsoft Team ནང་ལ། I will not same letter. I will give you one another letter, this, okay? In this letter ར་ཁྱོད་ཚོ་ག་རེ་བྱེད་དགོས་ལབ་ན། You should show me སྔོན་འཇུག་དབྱངས། རྗེས་འཇུག་མིང་གཞི་སྟོན་ཡ་རེད་ད། ཧ་གོ་སོང་། Okay. ལགས་སོ། Okay, very good. Now last year ར། Last དེ་བྲིས་ཡ་རེད་ད་ཁྱོད་ཚོ་དེ། Write this, okay? Yeah, yeah. This one, this one, this one. Here ག་ར། Then here གོ in Tibetan and གོ in English ར། Then here ད་དོ་ར། Then དོ་ཨིང་ལིཤ་དང་ཊི་བེ་ཊན་གཉིས་ཀ་ལ་བྲིས་ཡ་རེད་ད། ཧ་གོ་སོང་། Of course. Okay, ཁྱོད་ཚོ་ཧོམ་ཝརཀ་ཀི་ལི་ཡར་ཆགས་སོང་། Only these three. Yes. ཀི་ལི་ཡར་ཆགས་སོང་། ཀི་ལི་ཡར་ཆགས་སོང་། Very good. བསྟན་འཛིན་དབང་ཕྱུག་ཧོམ་ཝརཀ་བྲིས་ཡ་ཊའིམ་རག་སོང་། དུས་ཚོད་རག་སོང་། ད་ཡིན་ན་ཊའིམ་རག་སོང་། ད་ཡིན་ན་ང་ཧོམ་ཝརཀ་གཉིས་བྱས་ཡིན་པ། Very good. ཡ་ཡ། དཔེ་ཡག་པོ་རེད་ད་ར། ཊའིམ་རག་དུས་ཕི་རི་ཊའིམ་ལ་འབྲི་དགོས་རག་སོང་། ལགས་སོ། Little you can དེ་ནི་ལེཊ་ཆགས་ནས་འགལ་མ་རག་སོང་། ཕི་རི་ཊའིམ་ལ་ཚང་མ་ཡག་པོ་ཞིག་བྲིས་ཡ་རེད་ད། ཧ་གོ་སོང་། བསྟན་འཛིན་དབང་ཕྱུག Is class over? Very good. Yes, yes. ཁྱོད་ཚོ་བི་ཟི་ཡོད་མཁན་དེ་ཚོ་ར། Whenever we take class, okay. Now is from start we have only 45 minutes, okay. After 45 minutes, if you have some busy or some work, you can leave silently, okay. You can leave it, okay. No need to ask me. You can leave silently, okay. Okay. Come on. Now? If you ask me, Jela, I want to go, then it will disturb the other student, right? So whenever you have work, after 45 minutes, coming, Jela, silently leave བྱས་རེད་ད། ཧ་གོ་སོང་། Okay, very good. Yeah, yeah. Yeah. དེ་ནས་ཨང་ལ་ད། ང་ཧོམ་ཝརཀ་བྲིས་ཚར། དེ་ནས་དེ་ལས་ག་རེ། ང་ཧོམ་ཝརཀ་བྲིས་ཚར་ཡིན། ཨ་ལོ། དེ་ནས་ཧོམ་ཝརཀ་བྲིས་ཚར་མེད། ང་ལ་སེན་བྱས། ཧ་གོ་སོང་། རྒན་ལགས་ད་འགྲོ་འདི་རེད། བྲིས་བྲིས། བསྟན་འཛིན་དབང་ཕྱུག་ར། སའི་ལེན་ལིབ་བྱས་རེད་ད། ཧ་གོ་སོང་། See, བསྟན་འཛིན་བློ་བཟང་གྲགས་པ་དང་བསྟན་འཛིན་ཨེ་རིག་ནོར་བུ། They already left ར། རྒན་ལགས། Okay, bye. Yeah. Okay, bye bye. ནང་ལ་ག་རེ་རེད། ནང་ལས་ད་འདི་ད་ནང་ལས་ད་ལ་སོང་ངས་ཁྱོད་རང་ལ་ར། ནང་ལས་འདི་རེད་ད། ནང་ལས་འདི་དོ་འདི་ད། འདི་colors, name of colors གཅིག་བྲིས་ར། ཀ་ལར་གཅིག་བྲིས་ར། དེ། See here, like this. བསྟན་འཛིན་བློ་བཟང་། ཨོ་ཧོ་ཨོ། རྒན་ལགས་ཧ་གོ་ཡི་དོ་ར། འདི་གཅིག་བྲིས་སོང་། དེ་ནས་ནེག་སི་ཊི་ར། ཁྱོད་རང་འདི་གཅིག་བྲིས་རེད། ད་དེ་ནས་ནེག་སི་ཊི་འདི་གཅིག་བྲིས་ར། See this one. ག་གོ་ད་དོ་བོ་བོ་མོ་འོ་གཅིག་བྲིས་ར། དེ་ནས་འདི་གཅིག་བྲིས་རེད་ད་སོང་། I will send you ར། འདི་ངས་ལེ་ཊར་ཅན་གཅིག་ར། I will send you, okay? Then you should, in that you should show me སྔོན་འཇུག་དབྱངས། རྗེས་འཇུག་ཡང་འཇུག་མིང་གཞི། ཧ་གོ་སོང་། རྒན་ལགས། བའི་རྒན་ལགས། དེ་ནི་ཡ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 ། ཨོ་ཁེ། དེ་ནི་བདེ་ལེགས་ལགས་ད།